ཡོ་ཚང་མ་ལ་What's up། ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། དེ་རིང་ང་ཚོ་གནམ་མཚོ་འགྲོ་ཡ་རེད། གནམ་མཚོ་འགྲོ་ཡ་དེ་ལས་ཀ་དང་པོ་དེ་ག་རེ་ཆགས་རེད་ཟེར་ན། ང་ཚོ་ཞོགས་པ་ཡར་ལངས་ཇ་ཁང་ནང་འགྲོ་ཡ་དེ་ལས་ཀ་གཙོ་བོ་དེ་རེད། ཇ་ཁང་ནང་ཕྱིན་ཐུག་པ་ཞིག་བཏུངས་ནས་ང་ཚོ་གནམ་མཚོ་ཐོན་འགྲོ་ཡ་རེད། ཨ་ནི་གནམ་མཚོ་འགྲོ་ཡ་ལམ་ཁ་ཕྱོགས་ཏུ་ཤོར་རེད། དེ་རིང་ལམ་ཁ་དེ་ལྷོ་ཕྱོགས་དེ་ནས་ལིགས་ལམ་ཁ་ཐག་ཉེ་ཡོང་རྒྱུ་རི་ལ་ཡ་སྔོག་བཟོས་བྱས་རི་སྔོག་བྱས་ལམ་ཁ་བཟོས་རེད། འོ་དེ་ནས་འགྲོ་ཡ་རེད། ཨ་ནི་འོ་དེ་ནས་ཕྱིན་ན་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ན། ཞོགས་པ་སྔ་པོ་འགྲོ་དུས་ཙམ་པ་མི་ཚང་མ་ལས་ཀ་དང་ཨ་འདྲ་འགྲོ་དུས་ཙམ་པ། ལམ་ཁ་གང་མགྱོགས་འགག་འདུག་ཨ། འོ་དེ་མ་འགག་ཡ་བྱས་བྱས་ཨ་ནི་འདུག་སེ་འགྲོ་ན་འདུག་སེ་ཅིག་མགྱོགས་ཡོད་པའི་བཟོ་ཞིག་འདུག་ང་ཚོ་ལམ་ཁ་དེ་ནས་ཕྱིན་པ་རེད། ད་ལྟ་ཁ་ཕྱོགས་དེ་ནས་ཡར་འགྲོ་ས་དེ་ང་ཚོའི་སྟོད་ལུང་ངོས་ཕྱོགས་ལ་རེད། སྟོད་ལུང་གི་ད་ལྟ་ད་ས་ཆ་དེའི་གཡས་གཡོན་ལ་སྟོད་ལུང་རེད་ཟེར་ཆོག་རེད། ཨ་ནི་དེ་ནས་དགོངས་པ་ཁྱོན་ནས་མ་ཚོམ་རོགས། ཁོ་རང་ཚོ་ང་བརྙན་ཐུང་མ་བླུགས་པ་རྒྱུན་རིང་པོ་ཅིག་ཕྱིན་སོང་། ཁྱེད་རང་ཚོ་མང་ཆེ་ངའི་བརྙན་ཐུང་སྒུག་བྱས་ལིགས་དཀའ་ལས་ཨོ་ཙི་ཁག་པོ་ཡོད། དགོངས་པ་ཁྱོན་ནས་མ་ཚོམ། ཨ་ནི་དེ་རྒྱུན་རིང་པོ་ཞེ་པོ་ཅིག་འགོར་སོང་། དེ་རིང་བརྙན་ཐུང་དེ་གཙོ་བོ་ངའི་ལྷ་སའི་བསྡད་མགྱོགས་ཀྱི་ལས་ཀ་མང་པོ་ཅིག་ཕྱི་ལོགས་འགྲོ་མགྱོགས་མང་པོ་ཅིག་མཉམ་དུ་ཕྱོགས་བསྡུས་བྱས་བྱས་བརྙན་ཐུང་རྡོག་རྡོག་གཅིག་བཟོས་པ་ཡིན། ལྷན་རྒྱས་སྤྲོ་པོ་བྱས་གཟིགས་མོ་གཟིགས་གནང་རོགས། ད་ལྟ་འདི་ནས་ཡར་ཕྱིན་ན་ད་འདམ་གཞུང་ངོས་ཕྱོགས་ལ་ཡར་སླེབས་འགྲོ་གི་རེད། འདམ་གཞུང་ངོས་ཕྱོགས། འདམ་གཞུང་ནས་ཡར་ཕྱིན་ན་ཆང་རྩྭ་ཐང་། ང་ཚོ་བོད་ཀྱི་སྐད་གྲགས་ཆེ་ཤོས་ཀྱི་ཆང་རྩྭ་ཐང་ལ་ཡར་སླེབས་ཡོད་རེད། འདི་སྒང་ལ་དེ་བྲིས་འདུག་ཨ། འདམ་གཞུང་གནམ་མཚོ། གནམ་མཚོ་ཤོག་གཡོན་དེ་ཕར་འདུག་ཨ། ད་ང་དེ་རིང་འདི་ནང་ལ་གཞས་བླུགས་མེད་ད། ཁོ་རང་ཚོ་ཁྱེད་ཚོ་ངའི་སྐད་གཅིག་པོ་ཉན་བསྡད་རྒྱུ་རེད། ད་ཡང་གཞས་བླུགས་ན་གཞས་འཚོལ་ཡག་དང་ད་དུང་གཞས་སྙན་པོ་མེད་པ་རང་ང་སྐྱིད་པོ་ཅིག་མི་འདུག་ཡིན་གཅིག་མིན་གཅིག་གཞས་སྙན་པོ་སོ་སོའི་དགའ་པོ་ཞིག་འཚོལ་ཡག་ཞིག་མེད་པས། འོ་འདི་ཆགས་འདུག་ཨ་ནི་སོ་སོའི་གཞས་སྙན་པོ་སོ་སོའི་དགའ་ཡག་ཞིག་མེད་པ་རང་ཨ་ནི་སེམས་སྐྱོ་པོ་ཞིག་གནང་འདུག་ད་ང་ཚོ་ལ་རྒྱབ་འགྲོ་བ་རེད། ལ་གཉན་ཆེན་ཐང་ལ་གི་ལ་དེ་ཡར་རྒྱབ་འགྲོ་བ་རེད། དེ་ལ་དེ་རྒྱབ་དུས་ག་རེ་ན་ང་ཚོའི་མོ་ཊ་དེ་དཀའ་ལས་ཁག་མདོག་ཁ་པོ་ཞིག་འགྲོ་གི་ཡོད། ཁོ་ག་རེ་ཞིག་ན་དབུགས་ར་ཞིག་ཧད་བྱས་མེད་པས་དཀའ་ལས་ཁག་མདོག་ཁ་པོ་ཞིག་འགྲོ་གི་ཡོད། ལ་དེ་ག་འདྲ་ལོག་རེད། འདི་གཟར་པོ་མགྱོགས་མེད་ནས་ལས་ལ་ཐོག་ལ་ཡར་འགྲོ་དུས་སོ་སོ་སྣང་བ་མགྱོགས་འདུག་ཨམ་ཅོག་འདི་ག་འདྲ་ལོག་རེད། དབུགས་བཏང་མ་ཐུབ་པའི་བཟོ་ཅིག་ཕྱིན་མེད་པས་ཨམ་ཅོག་འགག་པའི་བཟོ་ཅིག་ཨ་ནི་ཆུ་མར་མི་རྒྱུག་བཏང་མི་རྒྱུག་བཏང་བྱས་ན་མི་ཞིག་ཡོང་མི་འདུག་ད་ང་ཚོའི་མིག་མདུན་ལ་མཐོང་མགྱོགས་འདི་གནམ་མཚོ་རེད། གནམ་མཚོ་ང་ད་ག་འདྲ་ང་རའི་སེམས་ནང་ནས་མཚོ་དགའ་ཤོས་ཀྱི་མཚོ་ཞིག་ཡིན། བོད་ནང་ལོགས་ནས་མཚོ་དགའ་ཤོས་ཀྱི་མཚོ། ད་ལྟ་གནམ་མཚོ་ཟེར་ན་ང་ཚོའི་བོད་ཀྱི་མཚོ་ཆེ་ཤོས་ཀྱི་ཚ་ཆུའི་མཚོ་ལབ་ར། འོ་འདི་མཚོ་ཆེ་ཤོས་ཅིག་རེད། གནམ་མཚོ་ངའི་དགའ་ཤོས་ཀྱི་གནམ་མཚོ་ཡིན། ཨ་ནི་གནམ་མཚོའི་ཟུར་ལ་ཡ་གཡག་འདི་ཞོན་བྱས་པར་རྒྱབ་ཡག་ཤོར་རེད། འོ་འདི་ཆོབ་ཚ་བོ་ཞིག་འདུག་ང་འདི་དགའ་པོ་ཞེ་དྲག་མེད། དེ་ལ་ཆོབ་ཚ་བོ་ཞིག་འདུག་ག་རེ་ཡིན་ཟེར་ན་ཁོང་ཚོས་ཁ་ཤས་ཀྱིས་གཡག་གི་རྐང་པ་ཆུའི་ནང་ལ་ཡ་སྦངས་བྱས་པར་རྒྱབ་འདུག་ཨ་ནི་གནམ་གྲང་མོ་གྲང་མོ་བྱས་དགུན་ཁ་ཨ་རང་ད་རང་ལ་ཡ་གཡག་རྐང་པ་ཆུ་གྲང་མོ་ག་ཚོད་ཡོད་མ་རེད། ང་ཚོ་ད་ལྟ་ཕྱི་ལོགས་ལངས་བསྡད་ནས་རེད། ཁྱེད་ཀྱིས་ཆུ་འདིའི་ནང་ལོགས་ལ་གཡག་རྐང་པ་སྦངས་བྱས་པར་རྒྱབ་ལངས་བཅུག་ན་སྙིང་རྗེ་ཞིག་འདུག་ད་དེ་རིང་ཡང་ཁ་སང་དེ་ང་འགྲོ་དུས་ཙམ་པ། འདི་ག་རེ་གཡག་རྐང་པ་ཆུ་ནང་སྦངས་མགྱོགས་མི་འདུག་གཡག་སྒང་ལ་ཡར་ལངས་བསྡད་མགྱོགས་དང་དེ་འདི་མདོག་འདྲ་ཞིག་འདུག་གཡག་འདི་འཁྱག་པ་འཁྱག་རོམ་འདྲ་སྒང་ལ་ཡར་ལངས་བྱས་པར་རྒྱབ་བཅུག་གི་སྙིང་རྗེ་ཞིག་འདུག་གཡག་ཞིག་ཞེད་བྱས། ག་རེ་ཡིན་ཟེར་ན་འཁྱག་པ་འདི་འདྲི་སྟངས་ཤོར་བསྡད་པ་བྱས་ན་དུ་བ་འོ་འདྲ་བྱས་བྱས། འདིའི་སྒང་ལ་ཡང་ད་དུང་གཡག་འདུག་སེ་ཡར་ལངས་བྱས་པར་རྒྱབ་བཅུག་དུས་སྙིང་རྗེ་ཞིག་འདུག་སེམས་པ་ཁོ་ར་གཅིག་བྱེད་ཀྱི། དར་སི་ར་ཞིག་རྒྱབ་གཡག་འདྲི་སྟངས་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་འདུག་ཨ། འོ་འདི་སུ་རེད། ད་ང་ཚོ་གནམ་མཚོ་སླེབས་སོང་། ང་དེ་རིང་དབྱིངས་མགྱོགས་སྟོན་ཁ་ཆགས་བྱས་ཞེད་སྣང་ཁོ་ར་ཁྱག་ཁྱོད་ཚོས་ཧ་གོ་མ་རེད། གདོང་ང་མིག་ཤེལ་དང་ཁ་རས་བཏགས་བྱས་ནས་གདོང་དང་པའི་པགས་པ་ཁོ་ར་ཕྱིས་འགྲོ་ཁོ་ར་བྱེད་ཀྱི་ལྷགས་པ་ཆེན་པོ་ཞེད་སྣང་རྒྱག་གི། ཡིན་ནའི་ལྷགས་པ་ཆེན་པོ་རྒྱབ་ཡག་གི་ཡག་པོ་གཅིག་འདུག་འདི་ག་རེ་ཟེར་ན། མཚོའི་སྒང་ལ་རྦ་རླབས་སྙིང་རྗེ་མོ་ཞེད་སྣང་ཁོ་ར་འདུག་འདུག་སེ་ནས་ངས་ཁྱོད་ཚོ་ཐག་ཉེ་ས་ཞིག་བསྟན་འོང་། འདི་དང་རྦ་རླབས་ཆུ་འདུག་སེ་བྱས། ཤིང་དུས་རྒྱུན་ཡིན་ན་གནམ་མཚོའི་ཆུ་འདི་མེད་པས་འཇམ་པོ་འཇམ་པོ་བབ་ཆགས་པོ་ཞིག་བསྡད་དེ་རེད། ད་དེ་རིང་ལྷགས་པ་ཆེན་པོ་ཡིན་ཙང་། ཆུ་འདི་ག་འདྲ་ལོག་རེད་པས། འདི་ངར་ཤུགས་དྲག་དྲག་འདྲ་མེད་བཏང་ནས་རླུང་ལངས་འགྲོ་ཅིག་ཡོད་ས་ཞིག་འོ་འདི་གི་ཆུ་མཚོ་འདི་ཅིག་ཆགས་ཤག་དེ་རིང་སྙིང་རྗེ་མོ་ཞིག་འདུག་ད་འདི་དུས་རྒྱུན་མཐོང་ཡ་ཡོད་མ་རེད། ག་རེ་ཡིན་ཟེར་ན་ངས་འབྲོག་པའི་ཨ་ཅག་དེ་སྐད་ཆ་དྲིས་པ་ཡིན་པ། ངས་འདི་ཟེར་ལབ་ཡིན། ཨ་ཅག་དུས་རྒྱུན་ནས་དེ་རིང་ཁ་སང་དུས་རྒྱུན་ནས་འདི་ལྷགས་པ་མང་པོ་འདི་རྒྱག་གི་རེད་པས་ལབ་པ་ནི་ཨ་ཅག་གིས་འདི་ཟེར་ལྷགས་པ་འདི་རྒྱག་གི་ཡོད་མ་རེད། དེ་རིང་ལྷགས་པ་ཆེ་ཤོས་རེད་ཟེར། བྱས་ཙང་ལྷགས་པ་ཆེན་པོ་དེ་ཡང་ཡུལ་ལྗོངས་མ་འདྲ་ཞིག་མཐོང་སོང་ཨ་བསམ་ཡག་ཞིག་མེད་པས། འོ་འདི་བྱས་སྙིང་རྗེ་མོ་ཞིག་འདུག་ཨ་ནི་ང་ཚོ་འདི་ནས་ཡང་ད་དུང་མཚོའི་མདུན་ལ་ཡང་ལེགས་ཕྱིན་པའི། དུས་རྒྱུན་ཡིན་ན་གནམ་མཚོ་དགུན་ཁ་མཚོ་མཇལ་བྱེད་ག་ཞེ་དྲག་ཡོང་ཉེན་ཡོད་མ་རེད། ག་རེ་ཟེར་ན་གྲང་དྲགས་ཁོ་ཆོག་ཅག་ཨ་རོ་ཁོ་གཏིང་མ་རེད། ང་ཞེ་དྲག་ང་པར་ཞེ་དྲག་རྒྱག་རག་མི་འདུག་ག་རེ་ཡིན་ཟེར་ན་ལག་པ་ཕྱི་ལོགས་ལ་མར་སྟོན་ཁོར་ཐུབ་མི་འདུག་འདྲ་གྲང་མོ་རེད་བསམ་མི་བྱུང་ནས། ཨ་མོ་ཞེད་སྣང་ཁོ་འཁྱག་བྱུང་། ཨ་ནི་དུས་རྒྱུན་ཡིན་ན་མང་ཆེ་ད་མི་དབྱར་ཁ་ཡོང་མཁན་མང་ཆེ་དབྱར་ཁ་དང་དཔྱིད་ཀ་དབྱར་ཁ་མང་ཡོད་རེད། དབྱར་ཁ་དེ་བས་ཀྱང་མང་ཡོད་རེད། གནམ་ཏོག་ཙམ་དྲོ་པོ་རེ་བྱས། དེ་ནས་ག་འདྲ་ལོག་རེད་ཅིག་ཕར་ཚུར་འགྲོ་དུས་འགྲོ་བདེ་པོ་རེ་བྱས་པ། དེ་རིང་ལམ་ཁ་སྒང་ལ་གངས་དང་འདི་ཏོག་ཙམ་ཏོག་ཙམ་འདུག་དེ་ལས་ད་དཀའ་ངལ་དེ་ཞེ་དྲག་འཕྲད་མ་སོང་། དེ་ལས་ད་ཡུལ་ལྗོངས་སྙིང་རྗེ་མོ་འདི་མཐོང་ཙང་ག་འདྲ་སེམས་འགུལ་ཐེབས་ཡག་ཞིག་མེད་པས། འདི་ནས་འདི་ཚར་ད་ང་ཚོ་དེ་ཚོང་སྐོར་ཅིག་རྒྱབ་ཡག་ཞིག་གཙོ་བོ་འདི་ང་ཚོ་འདི་རེད་ཤག་སྤྱི་སྤྱོད་རླངས་འཁོར་ནང་ལ་ཡང་ཁྲིད་ཀྱི། ག་རེ་ཟེར་ན་འདི་སྔོན་དུ་པ་ང་ཚོ་སོ་སོའི་མོ་ཊ་བཏང་བྱས་འགྲོ་ཡ་ཡོད་རེད། མོ་ཊ་བཏང་ཡིན་ནའི་མོ་ཊ་བཏང་ན་ག་རེ་རེད་ཟེར་ན། ད་མི་ཡོང་མཁན་མང་དག་ཆོད་བྱས་མོ་ཊ་ས་གང་གང་བྱུང་མང་བྱུང་བཏང་གི་རེད་པ། སྤང་དང་འདྲེ་གང་ལ་ཡང་ཡུལ་ཁོར་ཡུག་ལ་ཡང་གནོད་འཚེ་བཏང་གི་རེད་ཟེར་ལབ་བྱས་ནི། མོ་ཊ་ཚང་མ་སྤྱི་སྤྱོད་རླངས་འཁོར་ནང་ཁྲིད་ཀྱི། ད་ལམ་ཁ་འདི་ནས་ཕར་ཕྱིན་ན་ད་ང་ཚོ་ལོག་འགྲོ་ལམ་ཁ་རེད། ལོག་འགྲོ་ལམ་ཁ་འདི་ནས་ང་ཚོ་ལམ་ཁ་ཏོག་ཙམ་ཆུང་བ་འདི་ནས་ཕྱིན་པ་རེད། ཁྱོད་ཚོས་ལམ་ཁ་ཆེ་ཆུང་ཁོ་རང་ནས་མཐོང་གི་ཡོད་ཀྱི་རེད། ལམ་ཁ་ཆུང་བ་འདི་ནས་ཕྱིན་པ་རེད། ལམ་ཁ་ཆུང་བ་འདི་ནས་ཏོག་ཙམ་ག་འདྲ་ལོག་རེད། ཨོ་ཐག་རིང་བ་སྐོར་རྒྱག་དགོས་འདུག་ཨ་ལེགས་ཙི་ཞིག་ལམ་ཁ་འདི་ནས་ཡར་ཕྱིན་ན་འདིར་ཤག་ཕན་ཕུ་ལམ་ཁ་འདི་ནས་ཡར་འགྲོ་གི། ད་ང་གྲོགས་གཞན་ན་ལྟོགས་སོང་། ང་ཤ་སྐམ་པོ་ཟས་བསྡད་ཡོད། ཨ་མ་ད་འདི་ཤ་སྐམ་པོ་འདི་ཁ་ཆུ་སྐོར་ཐོན་གི། ཨ་ནི་ལམ་ཁ་སྒང་ལ་ང་ཚོ་གཡག་ཆུང་ཆུང་འབྲོང་ཆུང་ཆུང་ཚང་མ་འདུག་ལུང་པ་དེ་བ་ཡུལ་བ་དཀོན་མཆོག་ཏོ་འོ་རྩ་ག་འདྲ་འདུག་ཨ་སྒང་ལ་ཤིང་བྱས། ཕན་པོ་དང་ཤིང་དེ་རྐང་ཅིག་ཡོད་མ་རེད། ཨ་ནི་ཁོང་ཚོ་ཕན་པོ་སྐྱེ་གི་རེད། གཡག་འདི་མགྱོགས་བཤད་བཞག་སྙིང་རྗེ། ཨ་འོ་སྐྱེ་གི་རེད། ད་གཡག་འདི་གའི་ལམ་ཁ་སྒང་འགྲོ་འགྲོ་གཉིས་ཀས་པས་ཁོམ་དེ་ཡོད་འདྲ་པས་མོ་ཊ་ཞེ་དྲག་ཞེད་མི་འདུག་དེ་ཁ་ཐུག་སུའི་ཐོག་ཧང་གོ་ལངས་ཅེ་འགྲོ་འདུག་ཁ་ལི་ཁ་ལི་བྱས། ད་དེ་ནས་ཕར་ཕྱིན་ན་ང་ཚོ་ལྷ་ས་འགྲོ་ཡག་གི་ལམ་ཁ་རེད་འདུག་ད་ལམ་ཁ་ཨ་མོ་རིང་ལམ་ཁ་ཅིག་འགྲོ་བར་བཤད་ན་ལྟོ། ཚར་ད་ང་ཚོ་ཧོཊ་པོཊ་ཟ་ག་ཕྱིན་པ་རེད། ང་ཚོའི་རྒྱ་ཁོག་འདི་ང་ཚོའི་རྒྱ་མིའི་རྒྱ་ཁོག་ད་ལྷ་ས་བོད་པའི་རྒྱ་ཁོག་དང་རྒྱ་མིའི་རྒྱ་ཁོག་གཉིས་ཆ་ཡོད་རེད། འདི་རྒྱ་མིའི་རྒྱ་ཁོག་དེ་ཟ་ག་ཕྱིན་པ་རེད། ད་གྲོད་ཁོག་སྐོར་བཤད་ན་ལྟོ་ད་པར་རྒྱག་མོད་ད། ཨ་ནི་དེ་ནས་ང་ཚོ་ཉི་མ་གཉིས་པ་དེ་ག་པར་ཕྱིན་པ་རེད་ཟེར་ན་ང་ཚོ་ཀོང་པོ་ཕྱིན་པ་རེད། ང་ཚོ་ཀོང་པོ་འགྲོ་ཡ་ད་དམིགས་ཡུལ་ག་རེ་ཟེར་ན་ང་ཚོ་ད་གནམ་དགུན་ཁ་ར་དགུན་ཁ་ཨ་རང་ད་རང་བྱས་ཙང་སྤྲེའུ་མང་པོ་རྒྱུག་ཡོད་རེད་ཀོང་པོ། སྤྲེའུ་ལ་ཡང་ང་ཚོ་ཁ་ལག་འདི་ག་འགྲོ་ཡ་བྱས་པ་རེད། ང་ཚོ་ནང་མི་ཚང་མ་ལོ་མཉམ་དུ། འོ་འདུག་སེ་བྱས། ད་ལྟའི་ས་ཆའི་ཁ་ཕྱོགས་དེ་ག་པར་རེད་ཟེར་ན་ལྷ་སའི་ཤར་ཕྱོགས། ད་ལྟ་ང་ཚོའི་སྟག་རྩེ་དང་མལ་གྲོ་གུང་དཀར་གྱི་གཡས་གཡོན་དེ་ནས་ཡར་འགྲོ་གི་རེད། ད་ལྟ་ང་ཚོ་ཀོང་པོ་འགྲོ་མཁན་ཡིན་ན་འོ་ལམ་ཁ་དེ་ནས་ཡར་འགྲོ་གི་རེད། ཨ་ནི་ང་ཚོའི་དེ་རིང་འགྲོ་སའི་ས་ཆ་དེ་ཀོང་པོའི་རྒྱ་མདའ་རྫོང་ཡོད་བྱས་རྒྱ་མདའ་རྫོང་ཡོད་བྱས་སྐར་མ་10་ཙམ་ཕྱིན་པ་རེད་ཤག་ཚོ་དང་གངས་དང་བཅས་མོ་ཊའི་གངས་དང་པས་འཁྱག་པ་གས་འཁྱག་པ་ཁོ་ག་ཤག་ཞེ་ན་འཁྱག་པ་དེ་ག་འདི་ངའི་པགས་པའི་བཟོ་ཞིག་དང་ཞེ་ན་ཚ་ཞིག་ཚོ་དང་གངས་གས་ང་ཚོ་མོ་ཊ་ག་ལེ་ག་ལེ་བཏང་འགྲོ་རྒྱུ་ཤག་ཨ་ནི་དེ་ནས་ང་ཚོ་ཀོང་པོ་མ་ལེ་སི་དེ་རྫོང་གཅིག་སྐད་གྲགས་ཆེན་པོ་རྒྱུག་འདུག་ཁོང་ཚོའི་དེ་ཏིག་རུ་སྐད་གྲགས་ཆེན་པོ་རྒྱུག་འདུག་ང་ཚོ་འོ་དེ་ཏིག་རུ་ཟས་པ་རེད། ཏིག་རུ་ཟས་ཚར་དང་གཟུགས་པོ་ཚང་མ་ཚ་སོབ་སོབ་བྱས་སོང་། ཨ་ནི་ང་ཚོ་ཡང་མུ་མཐུད་ནས་ལམ་ཁ་སྒང་ལ་ཡར་ཐོན་པ་རེད། ལམ་ཁ་སྒང་ལ་བས་གངས་རེད་ཤག་གངས་གས་ཕྱི་ཉན་མ་རེད་ཤག་སྤྲེའུ་ལ་ཡ་ཁ་ལག་སྤྲད་ག་འགྲོ་སའི་རྒྱ་མདའ་ཀོང་པོ་རྒྱ་མདའ་རྫོང་དེ་དངོས་གནས་བྱས་ན་སྤྱིར་བཏང་ཆུ་ཚོད་1་དང་ཕྱེད་ཀ་ཙམ་ཞིག་འགོར་མི་འདུག་ཨ། དེ་སྒང་ལམ་ཁ་སྒང་གངས་དང་བྱས་ཙང་ཨ་ནི་ཆུ་ཚོད་2་ལྷག་ཙམ་ཞིག་འགོར་སོང་། ཀོང་པོའི་སྔོན་ཆད་ཕར་སླེབས་དུས་ཁྱོད་ཚོ་དམིགས་བསལ་གྱི་མཐོང་གི་རེད། རི་དང་དེ་ག་ཚང་མ་སྔོ་ཏིང་ཏིང་རེ་བྱས་སྔོ་ལྗང་ལྗང་རེ་ཆགས་འགྲོ་གི་རེད། ག་ལེ་ག་ལེ་བྱས། ཀོང་པོ་ག་རེ་ཡིན་ཟེར་ན་ས་ཆ་ས་དམར་པོ་བྱས། མཁའ་རླུང་ཡག་པོ་ཡོད་ཙང་ཨ་ནི་དེ་ག་སྐྱིད་བདེ་པོ་འདུག་ཨ། ག་འདྲ་ལོག་རེད། ད་ང་ཚོ་སྤྲེའུ་ཡོད་སར་སླེབས། ཁོང་ཚོ་ད་ང་ཚོ་སྤྲེའུ་ཡོད་སར་སླེབས་ད། ད་ང་ཚོ་སྤྲེའུ་ཡོད་སར་སླེབས་རེད་ད། གྲོང་ཚོ་ལོག་རེད་ཁ་ལོ། ད་དེ་སྤྲེའུ་གི་གྲོང་ཚོའི་བཟོ་ཆགས་རེད། མི་བསྡད་མཁན་མེད་པ་བྱས། ཨ་ནི་ད་ལྟ་དེ་ཡུལ་སྐོར་སྤྲོ་འཆམ་བྱེད་སའི་ས་ཆའི་བཟོ་འདྲ་ཅིག་ཆགས་རེད། རི་དེའི་སྒང་ལ་ཡང་བསྡོམས་པའི་སྤྲེའུ་4000་ལྷག་ཙམ་ཡོད་རེད་ཟེར་འདུག་ཨ་ནི་དགུན་ཁ་ད་ལྟ་ཤིང་ཏོག་འབྲས་བུ་དང་འདྲ་ཁྱེར་མཁན་མེད་ཙང་ཁོང་ཚོ་གྲོད་ཁོག་ལྟོགས་བྱས་ཏེ་ང་ཚོ་ཁོང་ཚོ་ཟ་ཡག་དང་འདྲ་སྐྱེལ་ག་ཡོང་རེད། འོ་འདི་ཚེ་སྤྲེའུ་མང་པོ་རྒྱུག་འདུག་ཧང་སང་ཡག་པོ་འདུག་ང་ཚོའི་སྤྲེའུ་ལ་སྙན་པོ་སོག་སོག་ད་དེ་ག་འདྲ་སོག་རེད། དེའི་མིང་དེ་ངས་ཧ་གོ་མ་སོང་། ང་ཚོ་ད་ལྷ་སའི་སྐད་སོག་སོག་ལབ་རེད། འདི་ནས་དེ་ལས་ཀ་བྱེད་མཁན་ཀོང་པོ་ཅོག་གཉིས་ཁོ་གཉིས་ཀས་ང་ཚོ་སྤྲེའུ་ལ་ཁ་ལག་སྤྲད་རོགས་བྱས། ང་ཚོ་སོབ་སོབ་ཏིག་ཙམ་ཁྲིད་ཡག་ཉུང་དྲགས་ཤག་ག་རེ་ཡིན་ཟེར་ན་སྤྲེའུ་ཧམ་པ་ཆེ་འདི་ག་ཚང་མ་མགྱོགས་ར། ཨ་ནི་རྒྱབ་ལོགས་སྤྲེའུ་ཏིག་ཙམ་ཉམ་ཆུང་དང་འདི་འདི་ཞིག་འགྲོ་དེ་མེད་མགྱོགས་འདུག་ཚོ་ཅེས་རོལ་མི་ནོ་བ། སྤྲེའུ་ཟ་གི་ཧམ་ཧམ་མགྱོགས་བ། ཨ་ནི་སོབ་སོབ་ཚང་མ་སྤྲེའུ་ཧམ་པ་ཆེ་འདི་ག་ཚང་མ་ར། ང་ཚོ་སོབ་སོབ་འདི་རྡོག་རྡོག་གཉིས་ཁྱེར་རེད། ཚང་མ་ལོ་མི་ཡུག་ཅིག་ལ་བྱས་ཚང་། འོ་ན་དེ་ནས་ང་ཚོས་ཀུ་ཤུ་འདི་ཆོག་ཏུ་མཉམ་དུ་ཉོས་བྱས་ཡང་སྤྲད་ཡོད་རྒྱབ་རེད། ཁོང་ཚོ་བས་གྲོགས་མགྱོགས་ལྟོགས་བསྡད་ཤག་ཧབ་ཏོ་ཁོར་རྒྱབ་སོང་། བསྟན་འཛིན། འདི་ག་ཕྱིན་ཚར། ཡོ། ཨ་ནི་དེ་ངའི་རྨོ་ལགས་པད་མ་ཡག་པོ་མེད་བྱས་ཕྱི་ལོགས་འགྲོ་བསྡད་མེད་ཙང་རྨོ་ལགས་དེ་ནང་ལོགས་དེ་བསྡད་བྱས་ཀུ་ཤུ་སྤྲད་ཡོད་རེད། ང་ངའི་རྨོ་ལགས་མཉམ་དུ་ཀུ་ཤུ་སྤྲད། ཧམ་ཚ་མགྱོགས་འདུག་ཀུ་ཤུ་ད་པས་ཕོ་འདུག་ཨ་ཞེ་ན་ལ་ཉེ་ཤི། ཡུ་དེ་དངོས་གནས་ཁོ་རང་ཧམ་པ་ཚ་ད་ཁོ་ད་འོར་ཆོས་ཤག་མོ་ཊའི་སྒང་ད་ཡར་འཛེག་འགྲོ་འཛེག་འགྲོ་བྱེད་དུས་ད་མོ་ཊའི་ནང་ལོགས་ད་སྒང་ལ་ད་འཛེག་རྐྱང་རེད། རྦད་དེ་འཛེག་རེད། ད་མོ་ཊའི་ནང་ལོགས་ད་མ་འཛེག་ཅིག་སྤྲེའུ་གཅིག་གིས་མོ་ཊའི་ནང་ལོགས་འཛེག་སོང་། ངའི་པཱ་ལགས་རླུང་འཁོར་ཞེད་སྣང་ལ་ཡུལ་པ་ཞིག་འདུག་ཧམ་པ་ཚ་པོ་ཞིག་གདོང་གྲུ་བཞི་བྱས་མགྱོགས་སྤྲེའུ་ཤོར་རེད། ངས་ཁྱོད་ཚོ་རྒྱབ་ལོགས་མཐོང་ན་མི་བདེ་འོང་ད། དེ་ང་ཚོའི་དེ་ཆུ་བླུགས་སའི་ཐུང་ཐུང་སོར་དེའི་ནང་ལོགས་རྦད་དེ་འདིར་ད་ཀུ་ཤུ་སྤྲད། ཀུ་ཤུ་ད་སྤྲད་ཚར་བ་རེད། སྤྲེའུ་ཁ་ཤས་ལག་པར་ཀུ་ཤུ་གཉིས་གསུམ་ཟིན་ཡང་སྤྲེའུ་ཁ་ཤས་ལག་པར་ཀུ་ཤུ་རྐང་བྱས་མེད་བྱས་བསྡད་ཤག་སྙིང་རྗེ་ཞིག་འདུག་སྤྲེའུ་དེ་ག་ད་དུང་ཁོ་ཚོ་འདི་འདུག་རུ་ཁག་རུ་ཁག་འདུག་ད་ལྟ་ང་ཚོའི་སྟེང་སྐྱོགས་སྤྲེའུ་དེ་ག་རུ་ཁག་གསར་པ་ཅིག་རེད། ད་གིན་ང་ཚོ་སོབ་སོབ་སྟེང་མི་སོང་ཡ། སོབ་སོབ་སྟེང་སྐྱོགས་དེ་ཡང་རུ་ཁག་གསར་པ་ཞིག་འབད་ཞིག་རེད་ཤག་འོ་འདུག་ག་ན་ཞེད་སྣང་ཚ་པོ་ཞིག་འདུག་དེ་གའི་ཕན་ཚུན་རུ་ཁག་རུ་ཁག་ཕན་ཚུན་འཛིང་དུས་ཞེད་སྣང་ཚ་པོ་མགྱོགས་ཡོད་རེད་ས། ད་ང་ཚོ་ཀོང་པོ་ནས་མར་ཡོང་གི་ཡོད་རེད། མར་ཐོན་ཡོང་གི་ཡོད་རེད། ད་ང་ཚོ་ལྷ་སར་ལོག་འགྲོ་གི་ཡོད་རེད། ད་ཀོང་པོའི་ས་ཆ་དེ་ཡང་འདི་ཤིང་ནགས་དང་ད་ལྟ་རྩི་ཤིང་རིགས་འདྲ་མང་པོ་མགྱོགས་ཡོད་རེད། ཏིག་ཁ་ལོ་ར་སྔོ་ཏིང་ཏིང་རེད་ཤག་དེ་ཉིད་འདྲ་རེད་ཤག་རེད། ད་ང་ཚོ་འདི་མར་ལྷ་སར་ལོག་འགྲོ་དུས་ཅིག་ད་ནག་ཁུང་སོར་ཅིག་ཆགས་ཚར་སོང་། ག་ན་གནམ་ཏིག་མར་འཐིབ་ཡོང་བྱས་ས་རུབ་འགྲོ་བྱས་སོང་སྟེ་ད་ང་ཚོ་ལྷ་སར་ལོག་འགྲོ་གི་རེད། འོ་འདི་རེད། ད་ཉི་མ་གཅིག་སྤྲེའུ་ལ་ཡ་ཁ་ལག་སྤྲད་ཡག་གི་ཉི་མ་འདི་རྫོགས་སོང་། ཨ་ནི་འདི་ནས་ཉི་མ་གཞན་པའི་དེ་ང་ཡང་ག་པར་འགྲོ་ཡ་རེད་ཟེར་ན་ང་ཇོ་ཁང་ནང་ལོགས་ཇོ་བོ་རིན་པོ་ཆེ་མཇལ་གར་འགྲོ་མཁན་ཡིན། ཨ་ནི་ཞོགས་པ་ཡར་ལ་མོ་ཊ་ཞིག་བཀག་པས་ནི། ཝ་དེ་རིང་ཞོགས་པ་ཏག་ཏག་དུས་ཚོད་དེ་སྐབས་འཁེལ་རྒྱུ་ལ་ཟེར་ཞིག་འདུག་མི་ཚང་མ་ལོ་ལས་ཀར་འགྲོ་ཡ་གི་དུས་ཚོད་དེ་འདི་བྱས་འདུག་ཨ། རྩེབ་ཆུ་བཙོང་མཁན་སྤོ་ལགས། སྤོ་ལགས་ལོ་གསར་གྱི་རྩེབ་ཆུ་བཙོང་མཁན་སྤོ་ལགས། དེ་གས་དང་མང་ཆོག་གོ་ཤེས་མི་འདུག་ཏང་ཐན་དེ་པང་འདི་བྱས་བསྡད་ཡོད། པང་རིང་པོ་ཞེད་སྣང་འདུག་ངས་ཁྱོད་ཚོ་མདུན་མི་ཤེས། ཆུ་ཚོད་3་ཙམ་ཞིག་འགྲོ་དགོས་བྱས་པ་སྤྱི་བཏང་ནས་བྱས་ན། ད་ཐ་ན་གཞི་ནས་པང་འགྲིག་ཚར་ཕྱིན། ད་ནི་ཆུ་ཚོད་ག་ཚོད་འདུག་ཆུ་ཚོད་སྐར་མ་12། ད་ངས་བྱས་ན་ང་ཚོ་པང་ཆུ་ཚོད་3་ཙམ་ཞིག་འགྲོ་དགོས་བྱས་པ། ཆུ་ཚོད་3་འགྲིག་བྱས་སྤྱི་བཏང་ནས་བྱུང་རྗེས་རང་མདོག་ཁ་པོ་རེད། བར་སྐོར་གྱི་སིང་ལེ་ཡ་ཏུ་དང་དེ་ཚོང་ཁང་དང་ཟ་ཁང་དང་དེ་ག་དང་མང་ཆེ་སྒོ་ཕྱེ་མི་འདུག་ཞོགས་པ་ཡོང་དུས་ཙམ་པ། ད་ང་ཚོ་བང་སྒྲིག་ས་དེ་འགོ་བཙུགས་ས་དེ་འོ་དེ་ནས་རེད་ཤག་ང་ཚོ་འོ་དེ་ནས་བྱས་འགོ་བཙུགས་བྱས་ཡོང་བ་ཡིན། དེའི་སྒྲོལ་མ་རང་བྱོན་ཅིག་ཡོད་རེད། མང་ཆེ་གིས་དེ་སྨོན་ལམ་རྒྱག་རྒྱག་གི་རེད། ད་རང་བྱོན་ཟེར་ན་མི་མང་ཆེ་གིས་ཧ་གོ་ཡོད་ཀྱི་མ་རེད། རང་བྱོན་ཟེར་ན་ང་ཚོ་རྡོ་དང་ཤིང་དང་འདྲ་གི་རང་བཞིན་གྱི་ཅ་ལག་གང་ལྟར་ཁོ་རང་རང་བཞིན་གྱིས་མར་ཐོན་ཡོང་རྒྱུ། མི་ཡིས་ཕྱིས་སུ་བརྐོས་རྒྱབ་རྒྱུ་དང་འདྲ་ཅིག་མེད་པ་བྱས། རང་བཞིན་གྱིས་ཐོན་ཡོང་རྒྱུ་གི་སྒྲོལ་མ་རང་བྱོན་ཅིག་ཡོད་རེད། དེ་ང་ཚོས་ད་ལྟ་ང་ཚོ་བར་སྐོར་འགྲོ་ནས་ཡིན་ནའི་རེད། ག་པར་འགྲོ་ཡོད་ནའི་སྒྲོལ་མ་རང་བྱོན་དེ་རྒྱུ་འདི་གཅིག་རེད། དེ་ནས་དེ་སྨིན་དྲུག་གླིང་དགོན་པ་ཡོད་ས་དེ་ནས་ཡང་འགྲོ་དགོས་རེད། སྨིན་དྲུག་གླིང་དགོན་པ་དང་སྣང་རྩེ་ཤག་སྣང་རྩེ་ཤག་ཟེར་ན་སྔོན་མ་ལྷ་སའི་འདྲ་རེད་ས། ཁྲིམས་ཁང་འདྲ། ཁྲིམས་ཁང་ལོག་མ་རེད་ད། འོ་འདྲ་རེད་ས། ཨང་སོང་ད་ས་ད། ད་ལྟ་འདི་བར་དུ་སླེབས་དུས་ཙམ་པ་པང་ཆུ་ཚོད་1་ལྷག་ཙམ་ཞིག་འགྲིག་ཚར་བ་རེད། དེ་ང་ཚོ་འདི་ག་ལ་ང་འདི་ག་ཚང་མ་ཡོང་ཚར་བ་རེད། ཁ་རས་ཤི་མ་པི་ཨུ་ལིག་ཙི་ཤི་ད། དེ་ནས་ང་ཚོའི་ལམ་ཁ་ང་ཚོ་བང་སྒྲིག་པའི་ལམ་ཁ་གང་རྦད་དེ་དེ་འདྲ་མགྱོགས་འདུག་ཁ་བཏགས་བཙོང་མཁན་དང་དངུལ་བརྗེ་པོ་རྒྱབ་མཁན་དང་མཆོད་མར་བཙོང་མཁན་འདྲ། དེ་ཟུར་གྱི་ཇ་དམ་ཁྱི་དེ་མགྱོགས་ཚང་མ་མཆོད་མར་བཙོང་མཁན་རེད། མཆོད་མར་བཙོང་མཁན། ངས་ཁ་བཏགས་ཅིག་ཉོས་པས། ཁ་བཏགས་ཅིག་ཉོས། མཆོད་མར་ཉོས་མེད། ག་རེ་ཟེར་ན། མཆོད་མར་དེ་ག་འདྲ་ལབ་རེད། རྙོག་ཚ་པོ་རེད་འདུག་ཨ། མཆོད་མར་ཉོས་མེད། ད་གཞི་ནས་བྱས་གཙུག་ལག་ཁང་གི་རྒྱལ་སྒོ་ནས་ཡར་འཛུལ་འགྲོ་བ་རེད། ཕྱག་འཚལ་མཁན་ལས་མང་པོ་འདུག་པས། དེ་ཕྱག་འཚལ་མཁན་མང་པོ་འདུག་གནམ་གྲང་མོ་འདྲ་གང་བཏང་ནས་ལས་ཕྱག་འཚལ་མཁན་མང་པོ་འདུག་ང་ཚོ་བོད་མི་རིགས་ཀྱི་དད་པ་དེ་དངོས་གནས་བཤད་ན་རེད་ཤག་བསམ་གི་དངོས་གནས། དེ་ནས་སྤུ་གུ་ཆུང་ཆུང་ཞིག་མཐོང་ཞིག་ད་སྤུ་གུ་དེ་ཆབ་གསང་རྒྱག་འདུག་མིག་ཤེལ་ནག་པོ་ཞིག་བཏགས་བྱས་ཕྱག་རྒྱག་ཚིག་གི་ད་འདུག་མོ་རང་དབྱིངས་རྒྱག་འདུག་ཨ། མིག་ཤེལ་དེ་ལག་པ་འཆང་འཆང་བྱེད་རེད་ད་རྒྱབ་ལོགས་ལ་ཡ། ད་ངས་པར་བརྒྱབ་ན་མོ་རང་གིས་ཨ་འདྲ་ཅིག་གི་མིག་ཤེལ་ལག་པ་འཆང་བྱས་ཕྱག་འཚལ། ལག་པ་འཆང་ཕྱག་འཚལ། ཡང་ཕྱག་ཅིག་འཚལ་ཅིག་གི་དབྱིངས་ཚ་བཤད་ན་ཧོར་འདུག་ད་ང་ཚོ་མཆོད་ཁང་ནང་ལོགས་ཡར་འཛུལ་འགྲོ་བྱེད་ཀྱི་ཡོད་རེད། འོ་འདི་བྱས། ང་ཚོ་ད་རིང་རླུང་རྟ་ཞེད་སྣང་རྒྱུགས་ཤག་མཆོད་ཁང་ནང་ལོགས་ལ་ད། མཆོད་ཁང་ཆུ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 ང་མང་པོ་ཡོད་མ་རེད་པས། ད་དུང་ཇོ་བོ་རིན་པོ་ཆེ་གཙོ་བོ་མཇལ་ས་གི་མཆོད་ཁང་དེ་མ་སླེབས་གོང་དེ་མཆོད་ཁང་ཆུང་ཆུང་འདྲ་དང་པོ་གཅིག་ཕྱིན་པ་རེད། མཆོད་མཇལ་བྱ་ཕྱིན་ཚར་བ་དང་སྐུ་ཞབས་ལགས་ཀྱིས་ལམ་སང་འདྲ་གསུངས་སོང་། ད་མགྱོགས་པོ་བྱེད་མི་ཞིག་མཆོད་ཁང་སྒོ་རྒྱབ་འགྲོ་འདུག་བ་ས། དུས་ཚོད་ཙམ་མ་ཆུ་ཚོད་2པ་ཟིན་ཚར་བ་རེད། ད་མགྱོགས་པོ་བྱེད་མི་ཞིག་མཆོད་ཁང་ད་ལྟ་གཟིམ་སྒོ་སྐྱོན་འགྲོ་འདུག་ས། ང་དངངས་སྐྲག་བྱས་ན་འོ་དེ་རེད། འོ་དེ་ནས་ཚར་བ་དང་ཨ་ནི། འདི་ལ་ད་ཡུས་ཡུས་ཆུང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 ་མཆོད་ཁང་ཆུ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 ང་དེ་གི་དགོངས་པ་ཞུས་བཞག་ཞུ། ང་ཚོ་སྔོན་ལ་ཡང་ཕ་གིར་འགྲོ་ལོ། ང་དང་ངའི་འོག་མ་ཁ་ཐུག་ཁོ་ར་ཇོ་བོ་རིན་པོ་ཆེ་ཚང་སྔོན་ལ་ཇོ་བོ་རིན་པོ་ཆེ་ཚང་མཇལ་ག་ཕྱིན་པ་ཞིག་ཏག་ཏག་ཇོ་བོ་རིན་པོ་ཆེ་མཇལ་ཚར་བ་དང་ཨ་ནི་གཞི་ནས་མཆོད་ཁང་ཆུང་ཆུང་ཁ་ཤས་ཅིག་ལ་ཡང་མཇལ་ག་ཕྱིན་པ་ཞིག་རླུང་རྟ་ཞེད་སྣང་ཧོར་རྒྱུགས་སུ་ཐུག་དུས་ཙམ་པ། ཚར་བ་དང་ང་ཚོ་ཡང་དེ་སྒམ་ཆུང་ཟ་ཁང་ནང་ཕྱིན་པས། ད་ལྟ་སྒམ་ཆུང་ཟ་ཁང་ཟེར་དུས་ཙམ་པ་ལྷ་སའི་ཇ་ཁང་སྐད་གྲགས་ཚ་ཤོས་ཀྱི་གྲས་ཀ་ཅིག་ཇ་ཁང་རེད། ད་ལོ་རྒྱུས་སྒང་གི་ཡུན་སྐྱོང་ཇ་ཁང་ཟེར་ལབ་མ་རེད། ད་གང་ལྷ་ས་ཡུལ་ནས་བྱས་ཇ་ཁང་དེ་ཡོད་རེད་ལབ་ཡ་བཤད་སྲོལ་ཡོད་རེད། བས་མི་གང་བསྡད་ཤག་ད་ཉིན་གུང་ཟིན་ནས་ལས་མི་གང་བསྡད་ཤག་ཞོགས་པ་ཞིག་ད་ཡིན་དེ། ཇ་ཅིག་ང་། ཇ་པེ་ཙི་གཉིས་བྱས། དེ་ནས་ཕག་ཤའི་ཐུག་པ་གཉིས་ཡིན་ལ། ཇ་པེ་ཙི་གཉིས་གོང་ཡར་བླུགས་དུས་འདི་རེད་འདུག་ལགས་སེ་ལགས་སེ། ཕག་ཤའི་ཐུག་པ་གཉིས་ཡིན། ཕག་ཤའི་ཐུག་པ་གཉིས་14། ལགས་སེ། འོ་ཐུགས་རྗེ་གནང་། འོ་ཐུགས་རྗེ་གནང་། ཚར་དང་ང་ཚོས་ཐུག་པ་ཅིག་ལེན། ཨོ་ཐུག་པ་དེ་འདྲ་ཟ་ཆ་གི་པར་རྒྱག་ཡོད་མ་རེད་ད་ས། ཨ་ནི་ང་ཚོ་ཐུག་པ་གཉིས་དང་། ཇ་པེ་ཙི་གཉིས། པེ་ཙི་ཟེར་ར་ད་གི་ལ་སི། ཇ་གི་ལ་སི་འདྲ་རེད། གི་ལ་སི་གཅིག་ལ་སྒོར་མོ་གཅིག་སྤྲད་ཤི་མེད་པས། འོ་དེ་དབྱིངས་སྐྱོ་ཡོད་རེད། ལྷ་སའི་སྔོན་མ་གི་དབྱིངས་འདྲ། དེ་ནས་སུས་ཀྱི་གནས་རི་དེ་ནས་གནས་རི་ནང་གཅིག་འཛུལ་བྱས་པའི་གནས་རི་ནས་ངས་འདི་ཉོས་པའི་སྐེ་ལ་བཏགས་ཡ་བསང་དང་སྤོས་ཞིབ་ཞིབ་སོན་ཀྱང་འདི་གི་དྲི་མ་ཞིམ་པོ་ཆེན་ཀྱོག་གི་སྐེ་ལ་བཏགས་ཡ་ཞིག་བ་འདི་ཞིག་ཉོས། ད་རིང་གི་ཉི་མ་འོ་དུ་རྫོགས་སོང་། ལྷན་རྒྱས་ཚང་མ་གཟིགས་མོ་སྤྲོ་པོ་བྱས་གཟིགས་རོགས་གནང་། ཐུགས་རྗེ་གནང་། རྗེས་སུ་མཇལ་ཡོང་།